ཤང་ཚེ་སློབ་ཚན་ག་རེ་ཁྲིད་དགོས་ཟེར་ན། ཨ་ཕའི་སྙིང་གཏམ་ཟེར་དེ་ཁྲིད་ཀྱིན་གདའ། མཁྱེན་སོང་ངས། ད་གཙོ་བོ་དེ་ག་རེ་ཟེར་ན། ང་རང་ཚོས་རྩོམ་དེ་ལ་བརྟེན་ནས། སྒྲུང་དེ་ལ་བརྟེན་ནས། ཁྱེད་རང་ཚོས་དེ་ལ་ལད་ཟློས་བྱས་ནས། རྩོམ་འབྲི་དགོས། རྩོམ་འབྲི་སྟངས་སྦྱང་དགོས་རེད། ཨ་ཕའི་སྙིང་གཏམ་ཟེར་ཡག་གི་སྒྲུང་དེ་ལ་བརྟེན་ནས་སོ་སོས་རྩོམ་འབྲི་སྟངས་སྦྱང་དགོས་རེད། གནད་འགག་གཙོ་བོ་དེ་རེད། དཔེ་ཆ་བཞག་ན། འཇིག་རྟེན་ནང་ལ་ལས་མེད་དང་ལས་མེད་ཡིན་ལབ། ལས་མེད་ནང་ནས་མཁས་པ་དེ་མཁས་པ་ཡིན་ལབ། ང་ཚོས་བྱ་བ་ཐམས་ཅད་ལས་མེད་ཡིན། ལས་མེད་ནང་ནས་སུ་མཁས་ཡིན་ལབ་རེད་བ། འོ་ནང་བཞིན་ལས་མེད་བྱེད་ཡ་དེ་གལ་ཆེ་བོ་རེད། མིར་ལད་ཟློས་བྱས་ནས། མཁྱེན་སོང་ཨ། དེ་སོང་ཙང་མང་པོ་བཤད་མ་དགོས་པའི་ཐོག་ནས་སྒྲུང་དེ་བས་རྡོག་རྡོག་བཤད་ཀྱིན་གདའ། གནའ་སྔ་མོ་སྔ་མོ་ཞིག་ལ། པཱ་ལགས་གཅིག་ལ་བུ་དྲུག་ཡོད་རེད། པཱ་ལགས་གཅིག་ལ་བུ་དྲུག་ཡོད་རེད། བུ་དེ་ཚོ་ག་ཁ་སྒོ་ཅི་འདྲའི་ལེགས་ཤིང་གཟུགས་མཛེས་པ་རྫིག་པོ་ཡོད་རེད། ད་ནི་བཞིན་ཕ་མ་ལ་པཱ་ལགས་ལ་ཁ་ལ་ཉན་པོ་ཡོད་རེད། ཨ་ཕའི་ཁ་ལ་ཉན་པོ་ཡོད་རེད། དེ་སོང་ཙང་པཱ་ལགས་བས་ཁོ་རང་ཚོ་གི་ཁྱིམ་ཚང་དེ་བས་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཅིག་ཡོད་རེད། འོན་ཀྱང་། ཉིན་རེ་བཞིན་ཉིན་རེ་བཞིན་ཉིན་རེ་ལས་མ་འདས་པར་བུ་དེ་ཚོ་འཚར་ལོངས་བྱུང་ནས་ཆེར་ཆགས་པ་དང་མཉམ་དུ། བུ་དེ་ཚོ་གི་བསམ་བློ་གཏོང་སྟངས་ཡིན་ན་རེད། ད་ནང་བཞིན་བྱ་སྤྱོད་ཉི་མ་ཉི་མ་བྱེད་སྟངས་དང་ཡིན་ན་རེད། སྤྱོད་པ་དེ་སྡུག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 ་ཕྱིན་པ་རེད། ཕ་མ་ལ་ཁ་ལ་མ་ཉན་པ་དང་། ཁོ་རང་བུ་ནང་ཁུལ་ཡང་རྒྱག་རེས་སྒོ་འཛིང་རེས་བྱེད། རྩོད་པ་ཤོར་དེ་འདྲ་བྱེད་དགོས་རེད། དེ་བྱས་འོང་དུས་ན་པཱ་ལགས་དེ་ག་རེ་ཟེར་ན་སེམས་ནང་ལ་མ་བཟོད་ནས། སྐྱིད་པོ་ཅིག་བྱུང་ཡོད་མ་རེད། དེ་སོང་ཙང་པཱ་ལགས་དེ་གི་ཉི་མ་གཅིག་བུ་ཆ་ཚང་ཚེ་སྐད་བཏང་ཚེ་རུ་རུ་དེ་ང་རང་ཚོ་ནང་བཞིན་ཚེ་སྐད་བཏང་སྟེ་མཉམ་དུ་བཞག་ནས། ཡ། ད་རིང་ངས་ཁྱེད་རང་ཚོ། ཤིང་སྒང་ཆག་པ། མི་རེ་ལ་ཤིང་སྒང་རེ་རེ་ཁུར་ཤོག་པཱ་ལགས་ཚོ་ཁུར་ཤོག་ལབ། ལབ་ཀྱང་ཡང་སྤུ་གུ་དེ་ཚོས་སོ་སོའི་ཤིང་སྒང་རེ་རེ་འཚོལ་ཁོང་དེ་པཱ་ལགས་སྤྲད། པཱ་ལགས་སྤྲད་དེ་པཱ་ལགས་ཀྱིས་ཚ་རུ་རུ་བྱས་ནས་དེ་ལ་ཐག་པ་བསྡམས་ནས་ཡ། མི་རེ་རེ་བྱས་ནས་བཀྱག་ཤོག་ཟེར་ལབ། ཆ་ཐུག་འདོད་ད་བཀྱག་ཤོག་ཟེར། ཨ་ལོ་དེ་ནས་བུ་ཤུགས་གང་ཡོད་བྱས་ནས་བཀྱག་དེ་དེ་བཀྱག་ཐུབ་ཡོད་མ་རེད། ཨ་ཡ། ཧ་གོ་སོང་ཨ་ལབ། བྱས་ན་ད་གོང་གི་ཆག་པ་ཟེར་བྱ་རྒྱུ་ལ་ཤི་ནས་ཤིང་སྒང་རེ་རེ་སྤྲད་ལ། ཡ་བཀྱག་ད་ཟེར། བུ་རེ་ཁྲག་ཁྲག་ཤིང་སྒང་རེ་རེ་ལ་ལས་སླ་བའི་ངང་ནས་དཀའ་ལས་རྒྱག་མ་དགོས་པའི་ཐོག་ནས་བཀྱག་བཞག་ད། བཀྱག་བཞག་དུས་ནི་པཱ་ལགས་ཀྱིས་ག་རེ་ལབ་རེད། ཨོ་ཁྱེད་རང་ཚོ་ག་རེ་མཚོན་དགོས་རེད་ཟེར་ན་ཤིང་སྒང་རེ་རེ་མཚོན་དགོས་རེད་ད། ཤིང་སྒང་ཚང་མ་གི་མཉམ་རུབ་བྱས་ཡོང་དུས་ནི་མི་སུ་གཅིག་བཀྱག་ཐུབ་ཀྱི་མི་འདུག་ཨ། ཤིང་སྒང་ཁ་སྤྲད་ནས་རེ་རེ་རེ་ཁ་གཏོགས་ཡོང་དུས་ནི་ཁ་གཏོགས་དང་བཀྱག་འཇོག་དུས་ནི་ལས་སླ་པོ་བཀྱག་ཐུབ་ཀྱི་འདུག་ཨ། དཔེ་དེ་བཞིན་དུ་ཁྱེད་རང་ཚོས་སོ་སོ་ཁ་ལ་མ་ཉན་པ་བྱས་ཕན་ཚུན་འཕྲོག་པ་བརྒྱབ། སྤྱོད་པ་མ་རབས་བྱེད་པ་སོང་ན། མི་ཕྱི་ལོགས་ནས་དགྲ་བོ་སླེབས་སོང་ན་ཁྱེད་རང་ཚོ་ལས་སླ་པོ་རྩ་མེད་གཏོང་ཐུབ་ཀྱི་རེད། ལས་སླ་པོའི་ངང་ནས་རྩ་མེད་གཏོང་བཟོ་ཐུབ་ཀྱི་རེད། དེ་སོང་ཙང་ཁྱེད་རང་ཚོས་ཤིང་སྒང་ཆག་པ་གཅིག་ལ་ནང་བཞིན་བུ་དྲུག་ཡོད་ན་རེད། བདུན་ཡོད་ན་རེད། ཆ་ཚང་མཉམ་རུབ་བྱས་ནས། འཆམ་མཐུན་ངང་ནས་མཉམ་རུབ་བྱས་ཆོག་ན་སུ་གཅིག་གིས་ཕྱི་ལོགས་ནས་གནོད་པ་ཡོང་ཐུབ་ཀྱི་མ་རེད། ང་རང་ཚོ་ཁྱིམ་ཚང་ཡང་ཕྱུག་པོ་ཆགས་ཀྱི་རེད། ཁྱིམ་ཚང་སུ་གཅིག་ལ་བཀོད་པ་དེ། མི་ལ་ཞབས་འདྲེན་མ་ཞུ་བ་སོ་སོ་བཀོད་པ་དེ་སོ་སོའི་རྒྱལ་ཁབ་ལ་ཕན་ཐོགས་བྱེད་ཐུབ་ཀྱི་རེད། ད་ནང་བཞིན་ཕ་མ་ལ་སྲི་ཞུ་སྒྲུབ་ཐུབ་ཀྱི་རེད། དེ་སོང་ཙང་ཁྱེད་རང་ཚོས་ཤིང་སྒང་ཆག་པ་གཅིག་ནང་བཞིན་བྱེད་དགོས་རེད་མ་གཏོགས་ཤིང་སྒང་རྐང་རེ་རེ་ནང་བཞིན་བྱེད་རྒྱུ་ཡོད་མ་རེད་ད། ལགས་སོ་ཡ། མཁྱེན་སོང་ངས། སྒྲུང་དེ་རེད་ད། དེ་ནས་བྱས་ནས་པཱ་ལགས་ཀྱི་སློབ་གསོ་དེ་ལ་བུ་ཚང་མ་སེམས་ལ་བཞག་ནས། རྡོ་ལ་རི་མོ་བརྐོས་པ་ནང་བཞིན་སེམས་ནས་པཱ་ལགས་ཀྱི་སློབ་གསོ་དེ་སེམས་ནས་བཞག་ནས་ཉིན་རེ་བཞིན་ལག་བསྟར་བྱས་ནས་ཁོ་ཚོའི་ཁྱིམ་ཚང་དེ་ཁྲ་རོ་རོ་དང་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཆགས་རེད། ད་ནང་བཞིན་ཡར་རྒྱས་མགྱོགས་པོ་ཞེ་པོ་ཕྱིན་པ་རེད། ཧ་གོ་སོང་ཨ། འོ་དེ་འདྲ་ཙང་ན་ང་ཚོའི་དུས་ཨ་ཕའི་སྙིང་གཏམ་ཟེར་ལབ་དགོས་རེད། སྒྲུང་གི་མིང་ལ་ག་རེ། ཨ་ཕའི་སྙིང་གཏམ། ད་ཨ་ཕའི་སྙིང་གཏམ་ཟེར་ཡ་དེ་དཔེ་བལྟས་ནས་ང་རང་ཚོས་གཏམ་བྲིས་ཡ་ཡིན་ད། ཨ་ཕའི་སྙིང་གཏམ་ཟེར་ཡོང་དུས་ག་ལ་བ་ཟེར་ན། ད་ངས་ཚུར། ཁྱེད་རང་ཚོས་ཆུང་མ་ཚོ་བྲིས་ཡོད་ད། ཆུང་མ་ཚོ་ག་འདྲ་བྲིས་དགོས་འདུག་ད་ད་ཡེ་ཤང་། ཨོ་ཡ། ད་ག་འདྲ་བྲིས་དགོས་འདུག་ཡིག་གཟུགས་ག་འདྲ་བྲིས་དགོས་འདུག་ཡིག་གཟུགས་དེ་མིའི་རྒྱན་ཆ་རེད་ད། རྒྱན་ཆ། ཁྱེད་རང་ཚོའི་བུ་མོ་དེ་ཚོ་གི་གདོང་ལ་དམར་པོ་བྱུག་སེན་མོ་ལ་དམར་པོ་བྱུག་སྙིང་རྗེ་པོ་ཡོང་ཡ་ཞིག་སྐྲ་དེ་ཚོ་ཤམ་ཤམ་བཟོ། གདོང་པ་ལ་ཞག་རྩི་བྱུག་མི་ཡིད་དབང་འཕྲོག་པ་ཟེར་ཡ་དེ་ག་རེ་ཆེད་དུ་རེད། མི་ཚང་མ་གི་སྣང་བ་འདྲ་གི་ཆེད་དུ་བཟོ་གི་རེད་པ། དེ་གཅིག་པ་གཅིག་རྐྱང་ང་རང་ཚོའི་བྲིས་ཡག་གི་རང་གི་རིག་གནས་དེ་ག་རེ་ཟེར་ན་དོ་དོ་མེད་པའི་གི་སོ་སོ་ལ་ཡོན་ཏན་ཡག་ཤོས་དེ་ག་རེ་ཟེར་ན་ཡིག་གཟུགས་དོ་སྣང་བྱེད་དགོས་པ་རེད། དེ་ལས་ག་འདྲ་བྲིས་གི་འདུག་ དེ་ལས་ལྷག་པ་འབྲི་དགོས་རེད། ང་ལོ་17ནས་ཤི་ནས་ཀ་ཁ་ག་ང་སྦྱངས་རེད། ངའི་ལག་པ་ལྟ་དང་མཁྲེགས་པོ་ལྟ་དང་། ཡིན་ནའང་ཡི་གེ་འཇམ་པོ་འབྲི་ཐུབ་ཀྱི་རེད། ཁྱེད་རང་ཚོས་དེ་ལས་ཡག་ག་འབྲི་ཐུབ་ཀྱི་རེད་ད། ཁྱེད་རང་ཚོས་ཕྱག་དེ་ལྟ་དང་། སྙན་ཞིང་འཇེབས་པའི། སྙན་ཞིང་འཇམ་པ་དེ་ལྟ་དང་། ལྟ་དང་དེ། དེ་མཆོད་རྟེན་ལག་པ་ཚ་གི་རེད་དེ། ལྟ་དང་། ལྟ་དང་། ཡི་གེ་འཇམ་པོ་འབྲི་ཐུབ་ཀྱི་རེད་མ་རེད། དེ་པ་སངས་ལག་པ་ལྟ་དང་། ད་ར་ཅི་ནང་ཞིག་རེད་ལྟ་དང་། ཡིན་ནའི་ཡིག་གཟུགས་འབྲི་འོང་དུས་ན་ག་འདྲ་འབྲི་འདུག་ལྟ། དེ་སོང་ཙང་དེ་དོ་སྣང་བྱེད་ཨ། ད་ངས་དེ། འདི་ཁྲིད་ཡ་དེ་ག་རེ་ཟེར་ན་འདི་ནང་ལ་སུམ་རྟགས་དག་གསུམ་ཆ་ཚང་ཁྲིད་དགོས་རེད། མ་ཤེས་སོང་ན་བོད་ཀྱི་དག་མཁྱེན་སོང་ཨ་དེ། འོ་དུ་སུམ་རྟགས་ཀྱི་རེའུ་མིག་བོད་ཀྱི་ཁྲིད་འདུག་ཨ། ད་ནང་བཞིན་འདི་བཤད་སྦྱོང་བཅུ་བ་ཡིན་ད། ད་ཨ་ག་འདྲ་བྲིས་འདུག་ད། ཨ་འདུག་སེ་བྲིས་དགོས་རེད་དེ། ཨ། ཚ་ཐོང་། ཨ། ཚ་ཐོང་། ཚ་ཐོང་། ཕ། ཕ། ཨ་ཕས། ཨ་ཕས། ད་འབྲེལ་སྒྲ་བྲིས་དགོས་རེད། འབྲེལ་སྒྲ་ཁྲིད་རྩ་བ་དེ་ཁྱོད་ཤེས་ཀྱི་ཡོད། འབྲེལ་སྒྲ། འབྲེལ་སྒྲ་རྩ་བ་ཤེས་ཀྱི་ཡོད། ཤེས་ཀྱི་ཡོད། ད་ཤེས་རྩ་བ་ཤེས་ཀྱི་ཡོད་ན་ཁྱོད་ད་གཅིག་གཉིས་གསུམ། སྦྱོར་ཚུལ་ན་མ་ར་ལ་གི། ད་པ་ས་ཀྱི་ག་ང་གི། འ་དང་མཐའ་མེད་ཡི་དང་ཡིས། བྱས་ཙང་ཕ་ཟེར་དེ་མཐའ་མེད་རེད་འདུག་ཨེ་མ་འདུག་ཨེ། རེད་འདུག་ཨ་ཕ་ཟེར་དེ་ཨ་མིང་གཞི་རེད། ཕ་མིང་གཞི་རེད། མིང་གཞི་རྐྱང་པ་མ་གཏོགས་རྗེས་འཇུག་མི་འདུག་ཨ། རྗེས་འཇུག་མེད་པའི་སྐབས་སུ་ལ་ག་རེ་ལབ་རེད་ཟེར་ན་མཐའ་མེད་ལབ་དགོས་པ་རེད། མཐའ་མེད། མཁྱེན་སོང་ཨ། དེའི་རྗེས་ལ་འབྲེལ་སྒྲ་གི་ཕྲད་བྲིས་ཡ་ལ་ག་རེ། འབྲེལ་སྒྲ་བྲིས་དགོས་རེད་བ། འབྲེལ་སྒྲའི་ཕྲད་དེ་ལ་འ་གི་གུ་ཡི་བྲིས་དགོས་རེད། ག་རེ་བྲིས་དགོས་རེད། ད་ཡ་བཏགས་ད་གི་གུ་དི་བྲིས་དགོས་རེད། ཏ་ཡ་བཏགས་ཏྱ་གི་གུ་ཏྱི་བྲིས་དགོས་རེད། ག་གི་གུ་གི་བྲིས་དགོས་རེད། ཡ་གི་གུ་ཡི་བྲིས་དགོས་རེད། འ་གི་གུ་འི་བྲིས་དགོས་རེད། ཁོ་ཚོ་ཕྲད་ལྔ་དེ་འབྲེལ་སྒྲའི་ཕྲད་རེད། ག་རེ་བྲིས་དགོས་རེད་དེ། འ་གི་གུ་འི། ཨོ་འ་དང་མཐའ་མེད་ཡི་དང་གཅིག་གཉིས་གསུམ། འ་དང་མཐའ་མེད་ཡི་དང་ཡིས། ཨོ་ད་ཨ་ཕས། ཨ་ཕས། ཨ་ཕས། ཨ་ཕ་དང་གཏམ་ཡིན་ཟེར། སྙིང་གཏམ་སི་སི་སེམས་ཀྱི་སྐད་ཆ་དེ་ཟེར་དགོས་པ་རེད། སྙིང་གཏམ་ཟེར་དུས་ག་ལ་བ་རེད། སི་སི་སེམས་ཀྱི་སྙིང་གཏམ་དེ། སྙིང་གཏམ་གང་བྱུང་མང་བྱུང་བཤད་གི་མ་རེད་བ། སི་སི་དངོས་གནས་སེམས་ཐག་ཉེ་པོ། དངོས་གནས་སི་སི་བུ་དང་སི་སི་སློབ་ཕྲུག་ལ་མ་གཏོགས་གང་བྱུང་མང་བྱུང་སི་སི་སྙིང་གཏམ་བཤད་གི་རེད་པས། སེམས་གཏིང་ནས་སྐད་ཆ་དེ་གང་བྱུང་མང་བྱུང་བཤད་གི་མ་རེད་བ། འོ་དེ་ནང་བཞིན་ཨ་ཕའི་སེམས་གཏིང་གི་སྐད་ཆ་དེ་བུ་ལ་བཤད་ཡ་དེ་ཟེར་དགོས་རེད། གཏམ་ཟེར་དུས་སྐད་ཆ་ལ་གོ། ཨ་ཕའི་སྙིང་གཏམ། སྙིང་ས་ཉ་བཏགས་སྙ་འདུག་སེ་བྲིས་ཏེ། འདུག་སེ་ས་མགོ། ཡ་གི་གུ། ཡ་གི་གུ། རྗེས་འཇུག་ག་རེ་བཞག་ང་། ཨོ་སྙིང་། སྙིང་ཟེར་དུས་སེམས་གཏིང་ནས་ཟེར་བ་རེད། གའོ་ཏ་མ་གཏམ། གའོ་ཏ་མ་གཏམ། ག་སྔོན་འཇུག་ག་སྔོན་འཇུག་ཏ་མིང་གཞི། ཏ་མིང་གཞི། མ་ག་རེ། མ་རྗེས་འཇུག་ཨོ་དེའི་ནང་ལ་ག་རེ་ཟེར་ན་ཨ་ཕའི་སྙིང་གཏམ། ཨ་ཕའི་སྙིང་གཏམ། སུའི་སྙིང་གཏམ་རེད། ཨ་ཕའི་སྙིང་གཏམ། ཨོ། སྙིང་གཏམ་སྙིང་གཏམ་དང་། སྙིང་གཏམ་དང་སེམས་གཏིང་ནས་སྐད་ཆ་དང་ཨ་ཕ་གཉིས་ཚེ་འབྲེལ་བ་སྟོན་དགོས་པ་རེད། འབྲེལ་སྒྲ་ཡིས་ག་རེ་སྟོན་དགོས་པ་རེད། འབྲེལ་བ། ཨ་ཕ་ཡི་སྐད་ཆ་ལ་གོ། རྡོག་རྡོག་ག་རེ་ཤོད་དགོས་རེད། ཨ་ཕ་ཡི་སྐད་ཆ། ཨོ། ཨ་མའི་སྐད་ཆ། ཨ་མའི་སྐད་ཆ། ཨོ། གྲོགས་པོའི་སྐད་ཆ། གྲོགས་པོའི་སྐད་ཆ། སྤུན་མཆེད་ཀྱི་སྐད་ཆ། སྤུན་མཆེད་ཀྱི་སྐད་ཆ། ཨོ། ད་འདི་དེ་འདི་ཕ་མ་གཉིས་གཏམ་དེ་རང་འཇགས་བཞག་ཡིན་ད། འདི་གཅིག་པོ་ལོག་ཡིན་ད། ཡིན་སོང་ཨེ། ཨ་ཕ་ཟེར་དེ་ངས་ཁྱེད་རང་ཚོའི་ནང་མི་ཚང་མ་མེད་མིང་གིས་བྲིས་ཡ་རེད། ཁྱེད་ཚོ་སྲུ་མོ། ཨ་ཁུ། ཨ་ཞང་། ཨ་ནེ། དེ་འབྲེལ་བ་འབྲེལ་ཡོང་དུས་འདི་འབྲེལ་སྒྲ་འབྲེལ་བ་འགྲིག་གི་རེད་མ་རེད། རེད། ཡ་དེ་རང་ཁྱེད་རང་གི་ནང་མི་གཅིག་གི་མིང་བྲིས་ལ་ད། ཨ་མའི་སྙིང་གཏམ། ཨོ་ཨ། ཡང་རང་འཇགས་རེད་བ། ཨ་བྱས། ཨ་ག་རེ། ཨ་རང་འཇགས། ཨ་རང་འཇགས་བྱས། མ་རང་འཇགས་འདྲེས་སོང་། དེ་རང་འཇགས་ལས་རེད་བ། ད་མ་ཡིན་པ་ཅིག་འབྲེལ་སྒྲ་གི་སྦྱོར་བ་འདྲ་ཅིག་ལ་ད། ཡ། ཨ་ཞང་གི། ཨོ་བུ་ཨ། ད་དཔེ་སྦྱོར་བ་འདྲ་སོང་ཨ། ཨ་རང་འཇགས་བྱས། རེད་བ། ཨ་རང་འཇགས་བྱས། ཞ་ང་ཞང་། ཞ་ང་ཞང་། ཞ་མིང་གཞི། ཞ་མིང་གཞི། ང་རྗེས་འཇུག་ང་རྗེས་འཇུག་ང་རྗེས་འཇུག་སླེབས་ཡོང་དུས་ནི་ག་ལ་དགོས་རེད་ད། འབྲེལ་སྒྲ་ཕྲད་ག་རེ་དགོས་རེད། ཨ་ཞང་ག་གི་གུ་གི། ཨོ། འབྲེལ་སྒྲ་ཡི་སོང་ཙང་ག་གི་གུ་གི་བྲིས་རེད་བ། ཨ་ཞང་གི་སྙིང་གཏམ། ཨ་ཞང་གི་སྙིང་གཏམ། བྲིས་ཤེས་ས་རེད། རེད། ཨོ་ཡ། ད་ཡིན་ད། ཁྱེད་རང་ཚོ་མིག་མ་ལྟ་གི་འདུག་བྱས་པ་ཡིན་ད། གཅིག་ཡིན་ན་ཁ་ཚལ་ལོ་ད། གཅིག་གཉིས་གསུམ། ཨ་ཕའི་སྙིང་གཏམ། ཨོ་སྦྱོར་ཀློག་སྦྱོར་ཤོག་གཅིག་གཉིས་གསུམ། ཨ་ཕ་འ་གི་གུ་འི། ཨ་ཕའི། ས་ཉ་ར་སྙ་གི་གུ་སྙི་ང་སྙིང་། གའོ་ཏ་མ་གཏམ། སྙིང་གཏམ། ཨ་ཕའི་སྙིང་གཏམ། ཨོ་ད་ཡར་ལ་ད། ཨ་ཕའི་སྙིང་གཏམ་ཀློག་ཤེས་སོང་ན། ཨ་ཕའི་སྐད་ཆ། ཨ་ཕའི་སྐད་ཆ། ཨ་ཕའི་སེམས་གཏིང་ནས་སྐད་ཆ་ཟེར་ན་འགྲིག་གོ། ཨ་ཕའི་སེམས་གཏིང་ནས་སྐད་ཆ། བཅུ་བྲིས་ཡ་ཡིན་ད། བཅུ། བཅུ། བྲིས་ཤེས་ས་རེད། རེད། ཨོ་བྲིས་ག་བཅུ།